ད་ང་རང་ཚོ་མང་པོ་ཅིག་ཕལ་ཆེར་ཨེ་ནི་ག་ཞུ་དགོས་རེད་ཕ་གི། ཅིག་ཕྱི་ལ་བརྟག་དཔྱད་ད་མང་ཆེ་ང་ཚོའི་བློ་དེ་ཕྱི་ལོགས་ལ་འགྲོ་བསྡད་ཀྱི་འདུག་ག་ཅིག་སྒོ་ལྔའི་དབང་པོའི་ཤེས་པ་དེ་དབང་བཙན་པོ་ཞེ་པོ་ཅིག་བྱས། ད་གའི་རྗེས་སུ་འབྲངས་ཏེ་ད་གའི་རྗེས་སུ་འབྲེལ་བསྡད་མཁན་གྱི་ད་གང་ལྟར་རྟོག་པ་ཤ་སྟག་ཅིག་མང་ཆེ་ཐོག་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་ག་ཞུ་དགོས་རེད་ཕ་གི་རང་རྒྱུད་ཀྱི་ཅིག་ཉོན་མོངས་ལ་ཕར་ཁ་གཏད་བྱས་ཉོན་མོངས་ལ་ཕར་སྐྱོན་འཛུགས་བྱས་ཡོང་དུས་ཙང་ནས་ཨེ་ནི་བློ་ལ་ཡང་ཨེ་ནི་ཤར་མ་བསྡད་བཟོ་ཞིག་ཚིག་ནས་མར་ལབ་པ་ཙམ་མ་གཏོགས་བློ་ལ་ཡང་ཤར་ན་མ་ཤར་མཁན་བཟོ་ཞིག་འདུག་ག་ས་ད་དེ་ལ་ཡང་ང་རང་ཚོས་ག་ཞུ་དགོས་རེད། བློ་རྟག་པར་ཅིག་ཕྱི་ལོགས་ལ་འགྲོ་བསྡད་ཡ་དེ་ཏོག་ཙམ་ཕར་ཅིག་བསྒྱུར་བཅོས་ཤིག་བཏང་ནས་རང་གིས་རང་བརྟག་དཔྱད་བྱེད་ཡ་ཅིག་ང་ཟེར་ཡ་དེ་ག་པར་འདུག་ག་ང་ཟེར་ཡ་དེ་གཙོ་བོ་དེ་རང་གི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་ག་གཟུགས་ཤིག་མཐོང་ཡོང་དུས་མཐོང་མཁན་དེ་ག་པར་འདུག་ག་ད་ལྟ་མིག་གིས་གཟུགས་མཐོང་བ་རེད། མིག་གིས་གཟུགས་མཐོང་བ་རེད། རྟོག་པས་གཟུགས་བཟང་ངན་དུ་རྟོག་གི་ཡོད་རེད། དེ་འདྲ་ཡིན་དུས་མཐོང་བྱེད་ཀྱི་མིག་གི་ཤེས་པ་ག་འདྲ་ཞིག་འདུག་ག་རྟོག་མེད་ཀྱི་རང་བཞིན་ཅན་གྱི་མིག་གི་ཤེས་པ་དེ་ག་འདྲ་ཞིག་འདུག་ག་དེའི་རྗེས་སུ་འབྲངས་བསྡད་མཁན་གྱི་རྟོག་པ་དེ་ག་འདྲ་ཞིག་འདུག་ག་བཟང་ངན་དུ་རྟོག་པའི་རྟོག་པ་དེ་ག་འདྲ་ཞིག་འདུག་ག་ད་ག་ནང་བཞིན་གྱི་ད་སུས་རྟོགས་པ་རེད། ངས་གཟུགས་མཐོང་། ངས་སྒྲ་ཐོས་ཟེར་ནས་ལབ་བསྡད་ཡག་གི་ང་དེ་ག་འདྲ་ཞིག་འདུག་ག་དེ་བསམ་སྟངས་དེ་གལ་ཆེན་པོ་ཡིན་པ་འདྲ། དེ་འདུག་སེ་གོམས་སུ་བཅུག་ནས་དང་གོམས་སུ་བཅུག་ནས་ག་ལེ་ལེ་ཡ། སོ་སོ་སོའི་བསམ་བློ་སོ་སོའི་ནང་དེ་ནས་ངས་ང་ལ་ལྟ་ཡག་ང་ཡི་རྣམ་པར་ཤེས་པས་ང་ཡི་རྣམ་པར་ཤེས་པ་ལ་ལྟ་ཡག་ཅིག་ཁོ་འདུག་སེ་གོམས་པ་ཡིན་ན། ཨེ་ནི་སྐབས་རེ་རླུང་རུ་ལངས་པ་ཡིན་ན། ཆགས་པ་རུ་དྲག་པོ་ཞིག་སྐྱེས་པ་ཡིན་ན་དེའི་སྐབས་དུ་དེ་ནམ་རྒྱུན་ནས་ངས་ང་ལ་ལྟ་ཟེར་ཡག་ཅིག་གི་གོམས་པ་རུ་ཏོག་ཙམ་ཡོད་པ་ཡིན་ན་དེའི་གནས་སྐབས་དེ་ངས་ང་རང་གི་རྒྱུད་ཀྱི་ད་ལྟ་མངོན་དུ་གྱུར་བཞིན་པའི་ཆགས་པ་ལ་ཕར་ལྟ་ཡག་ངས་ང་རང་གི་རྒྱུད་ལ་ད་ལྟ་མངོན་དུ་གྱུར་བཞིན་པའི་ཞེ་སྡང་ལ་ལྟ་ཡག་དེ་བྱུང་ན་ཆགས་སྡང་གི་རང་བཞིན་ལ་ཡང་ཆགས་སྡང་། ད་ལྟ་ཆགས་སྡང་སྐྱེས་ཡོང་དུས་ང་ཡོངས་རྫོགས་ཁོ་ར་ཆགས་པའི་ངོ་བོ་ལ་གྱུར་བསྡད་པའི་བཟོ་འདྲ། དེ་འདྲ་བཟོ་ཞིག་འདུག་ག་ང་ཡོངས་རྫོགས་ཁོ་ར་ཆགས་པ་ཁོ་རའི་ནང་ལ་འདྲེས་བསྡད་པའི་བཟོ་འདྲ། ང་ཡོངས་རྫོགས་ཁོ་ར་ཞེ་སྡང་ངང་སྐྱེས་བསྡད་པའི་བཟོ་འདྲ་ཅིག་ང་དེ་དགོས་ཀྱི་ཟེར་ཡ་རོ། ང་དེ་ལ་དགའ་གི་མི་འདུག་ཟེར་བསྡད་ཡ་ཅིག་གིས། ཁོས་བྱེད་དུས་ཆགས་པ་དང་སྡང་བ་ལ་ཡ་ལྟ་མཁན་ཁོ་ཡོང་གི་མི་འདུག་ག་ས་ཁོ་འདུག་ལྟ་མཁན་ཞིག་བཟོ་ཐུབ་ན་གང་འཚམ་སོང་ནས་ཁོ་འདུག་བསམ་དང་བསམ་དང་དེ་འདྲའི་གི་གོམས་པའི་རྐྱེན་ལས་ཡོང་ཚུལ་ཞིག་ནས་རང་གི་བློ་ཡི་རྣམ་རྟོག་འདྲ་མི་འདྲ་འཆར་ཡོང་མཁན་དེ་ལྟ་མཁན་ཞིག་སོ་སོ་བཟོ་ཐུབ་ན་ཨེ་ནི་ཆགས་པའི་ཉེས་དམིགས་ཁོང་ཁྲོའི་ཉེས་དམིགས་ཁོང་ཁྲོ་སྐྱེ་བཞིན་པ་ཁོ་རའི་ཁ་ཐུག་ལ་ཁོང་ཁྲོ་ལ་ཕལ་ཆེར་མཐོང་ཡག་ཅིག་ཡོང་ཐུབ་ས་རེད། སྐབས་རེ་ཁོང་ཁྲོ་སྐྱེས་པའི་ཁ་ཐུག་ལ་ཡ་ཀྱོག་ཀྱོག་བློའི་ཟུར་ཞིག་ནས་ཁོང་ཁྲོའི་ངོ་བོར་འདུག་བལྟས་པ་ཡིན་ན་ཁོར་ཅིག་ནམ་རྒྱུན་པའི་དམར་ལམ་པ་ཟེར་ཟེར་ཟེར་བ་དེའི་བཟོ་འདྲ་ཅིག་ཧ་ལམ་པའི་ཅིག་དམར་འུར་ཅིག་སྣང་བ་རུ་ཤ་རུ་ཤ་རུ་ཅིག་འདུག་བ། ཨེ་ནི་ཁོང་ཁྲོ་ཁོ་ར་ད་ཁོང་ཁྲོ་ཁོ་ད་ཁོ་ཆོག་ཆོག་ག་ཡར་བསམ་བྱས་ན་ནང་སང་ཁོང་ཁྲོའི་ཅིག་རང་སང་རིག་པའི་བཟོ་བྱས་ནས་ཁོང་ཁྲོའི་ཤུགས་དེ་ཏན་ཏན་ཆུང་འགྲོ་གི་ཡོད་ས་རེད། ཤེས་སོང་ང་། དེ་བྱུང་ན་ཁྱད་པར་ཞིག་འདུག་ནམ་རྒྱུན་ཁོང་ཁྲོའི་ཉེས་དམིགས་བློ་ཁོང་ཁྲོ་མ་སྐྱེས་པའི་ཁ་ཐུག་ལ་ཁོང་ཁྲོའི་ཉེས་དམིགས་བསམ་དང་བསམ་དང་བསམ་དང་། ཁོང་ཁྲོ་ཧོབ་ཁ་གཅིག་སྐྱེས་དུས་ང་ཡོངས་རྫོགས་དེ་ཁོང་ཁྲོའི་རྣམ་པར་ཞིག་ཁོང་ཁྲོའི་རང་བཞིན་ཞིག་ལ་ཕྱིན་བྱས་ཨེ་ནི་དེ་དུས་ཁོང་ཁྲོའི་ཉེས་དམིགས་དྲན་མ་ཐུབ་ན་ཨེ་ནི་ཀོ་ཐག་རེད་བ། མ་གཞི་དུས་རྒྱུན་ལྡན་ནས་ཁོང་ཁྲོའི་ཉེས་དམིགས་བསམ་པ་ཙམ་གྱིས་ཨེ་ནི་ཁོང་ཁྲོ་ནས་ཏོག་ཙམ་སོ་སོ་ཁོང་ཁྲོ་དང་དུ་མི་ལེན་པ་ཞིག་ཁོ་ཡོང་བ་ཡིན་དུས་ཕན་ཐོགས་ད་ཡོད་རེད་དེ། ནི་དེ་ལས་ཀྱང་ངས་ང་ལ་ལྟ་ཡག་དང་ང་ཡི་ཤེས་པས་ང་ཡི་ཤེས་པ་ལ་ལྟ་ཡག་ཅིག་ཁོ་ཤེས་པ་ཆ་ཞིག་ད་ཆ་ཆེ་བ་ཟེར་བ་མིན་ན། ད་ག་འདྲ་ཞིག་ཤེས་པ་སྔ་ཕྱིའི་རྒྱུན་ཐོག་ནས་ཟེར་དགོས་ཡོད་ན། ག་འདྲ་སེམས་ལ་དམིགས་པའི་ཞི་གནས་ཟེར་དུས་དེ་རེད་ཁོ་གནད་འགག་ཞིག་ཆགས་ཡོད་ས་རེད། དེ་འདྲའི་བྱུང་ན་ཨེ་ནི་ཉོན་མོངས་སྐྱེ་ཡོང་དུས་ཙ་ནས་ཕར་ལྟ་མཁན་ཅིག་ཨེ་ནི་སེམས་ཁོ་རང་ལ་ཕར་ལྟ་མཁན་ཅིག་ཅིག་ད་དྲན་ཤེས་བསྟེན་ཡག་ཟེར་ཡག་འདྲ་བོ་ཅིག་ཤེས་བཞིན་གྱི་བྱ་ར་བྱེད་ཡག་ཟེར་དུས་དྲན་ཏེ་ཁྱད་པར་དེ་ཡོད་ས་རེད་པ། ཤེས་ནམ་རྒྱུན་ང་རང་ཚོ་ནམ་རྒྱུན་ཆ་ཆེན་པོས་གོམས་བྱེད་ད་ངས་མཐོང་ཅི་ཅི་ང་དེ་ག་བ་ཡོད་མེད་ཀྱི་དོ་སྣང་ཁྱོན་མ་བྱེད་བྱས་ང་ཟེར་དེ་ཡོད་ཤག་རབ་ཅིག་ཁོ་ཟུར་དུ་ཅིག་བརྟག་དཔྱད་བྱས་མ་བྱུང་དེ་ཏན་ཏན་སྐྱོན་བྱུང་གི་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་སོ་སོའི་བསམ་བློའི་ནང་ལ་ད་འདུག་ལྟ་མཁན་ཅིག་ཕར་ཅིག་སོ་སོའི་བསམ་བློ་བཟོ་ཐུབ་ན་ཨེ་ནི་ང་རྒྱལ་མངོན་དུ་གྱུར་པའི་ང་རྒྱལ་རུ་རེད། ཉོན་མོངས་མངོན་དུ་གྱུར་པའི་ཁ་ཐུག་ལ་ཨེ་ནི་ཉོན་མོངས་ཁོ་ལ་ཁྱོད་ཟེར་ནས་ཕར་ལབ་ས་ཅིག་འགྱུར་བ་ས་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ཕ་དང་མ་དང་བཤེས་ལ་ཆགས། དགྲ་ལ་སྡང་བ་འདི་འདྲའི་སེམས་ཁྱོད་ངན་ཟེར་ནས་ད་ཕར་ལབ་ས་ཞིག་ ལབ་ས་ཅིག་རྙེད། ལབ་མཁན་ཅིག་ཆགས་པ་ཡིན་ན། ལབ་མཁན་ཅིག་བློ་ལ་ཤར། དེས་ལབ་ས་ཅིག་རྙེད་ཡོང་དུས་སེམས་ལ་ཡང་གུ་ཡོ་དེ་ཡང་ཏན་ཏན་ཁྱད་པར་འགྲོ།